སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་4པའི་ཚེས་པ་30ནས་བོད་ཟླ་5པའི་ཚེས་པ་6བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ལྔ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་5པའི་ཚེས་པ་1དང་སྤྱི་ཟླ་6པའི་ཚེས་7རེས་གཟའ་པ་སངས་ཉིན་དེར་ཚེས་ཆ་བཟང་བས། ཉིན་དེར་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་བཙུགས་པ། རབ་གནས་བྱས་པ། མོ་རྩིས་རྒྱག་པ། ཁྱིམ་གསར་འཛིན་པ། ཁྱིམ་སྤོ་བ། ཚོང་ལས་བྱ་བ། གོས་གསར་གྱོན་པ་དང་རྒྱན་སོགས་འདོགས་པ། རོལ་རྩེད་ལ་འཇུག་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་གདབ་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་ཉིན་དེར་སྲེག་སྦྱོར་དང་སྲེག་རྫས་ཁེལ་བས་གཏར་སྲེག་བྱ་མི་རུང་ལ། མགྲོན་གྱི་གནམ་སྒོ་ཡང་ཁེལ་བས་མགྲོན་འབོད་བྱེད་མི་རུང་། བོད་ཟླ་5པའི་ཚེས་པ་2དང་སྤྱི་ཟླ་6པའི་ཚེས་8རེས་གཟའ་སྤེན་པའི་ཉིན་གྱི་ཕྱི་དྲོ་ཆུ་ཚོད་3དང་སྐར་མ་24ནས་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་མཚན་གཡང་འགུགས་པ་དང་ནོར་རྒྱུན་མ་སྒྲུབ་པ། བང་མཛོད་འཛིན་པ། མིང་འདོགས་པ། ཁྱི་གསོ་བ། ས་བོན་འདེབས་པ། མེ་ཏོག་སྐྱེ་ཤིང་བཙུགས་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་གླང་གི་བླ་གཟའ་དང་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་ཚེས་ཀྱི་ལོངས་སྤྱོད་དབང་གིས་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་དང་དེ་བཞིན་ཕྲུ་གུ་མ་ཆགས་ཐོག་མའི་ཁྱིམ་ནས་སྒོ་འདོན་མི་རུང་བ་ཡིན། བོད་ཚེས་2ནི་ཆུ་ཚགས་ཡིན་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། བོད་ཟླ་5པའི་ཚེས་པ་3དང་སྤྱི་ཟླ་6པའི་ཚེས་9རེས་གཟའ་ཉི་མའི་ཉིན་གྱི་ཕྱི་དྲོ་ཆུ་ཚོད་4དང་སྐར་མ་12ནས་ཚེས་ཆ་བཟང་བའི་ཉིན་དེར་བྱ་ལས་འཕྲོས་པ་ཁག་ནི། རིམ་གྲོ་དང་རབ་ཏུ་བྱུང་བ་དང་མི་ཆེན་མཇལ་བ། ཕྱག་ཕུལ་བ། སྨན་སྦྱོར་བྱེད་པ། ཐབ་བཅའ་བ། རྒྱན་འདོགས་པ། དངོས་པོ་ཚུར་ལེན་པ། རྒྱལ་པོར་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་5པའི་ཚེས་པ་5དང་སྤྱི་ཟླ་6པའི་ཚེས་11རེས་གཟའ་མིག་དམར་ཉིན་ཚེས་ཆ་བཟང་བའི་ཉིན་དེར་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། དར་ཆེན་འཛུགས་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། མདོས་ཟོར་འཕེན་པ། སྦྱིན་སྲེག་མེ་ལས་བྱ་བ། རྟ་རྒྱུག་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ། ཁྱི་གསོ་བ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་སྦྲུལ་དང་རྟ་གཉིས་ཀྱི་བླ་གཟའ་དང་ཁྱི་དང་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་སྤྲེལ་དང་བྱ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཡང་དུས་དེར་ཚེས་གོང་ན་ཀླུ་གཏོར་ཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བར་འཛེམ་དགོས་ཀྱི་འདུག་ཁྱད་པར་དུ་ཉིན་དེར་གཉེན་གྱི་གནམ་སྒོ་ཁེལ་བས་རང་ཁྱིམ་དུ་གཉེན་ལ་དགའ་སྟོན་སོགས་བྱ་བར་འཛེམ་དགོས། གཞན་ཡང་ཐུགས་སྣང་དགོས་རྒྱུ་ལ་ཕྱི་དྲོ་ཆུ་ཚོད་4དང་སྐར་མ་36ནས་མཁར་ལས་དང་ཁྱིམ་གསར་འཛིན་པ། ཁྱིམ་སྤོ་བ་སོགས་གནང་མི་རུང་། བོད་ཟླ་5པའི་ཚེས་པ་6དང་སྤྱི་ཟླ་6པའི་ཚེས་12རེས་གཟའ་ལྷག་པའི་ཉིན་ཚེས་ཆ་བཟང་བའི་ཉིན་དེར་རླུང་རྟ་དར་ལྕོག་བཙུགས་པ་དང་ཚོང་ལས་ལ་འཇུག་པ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། ཆོས་བཤད་པ་དང་ཉན་པ། སྔགས་བཟླ་བ། བླ་མར་ཕྱག་ཡོན་འབུལ་བ། མཁར་ལས་ལྷ་ཁང་རྟེན་བཞེངས་པ། སྟོན་མོ་བྱ་བ། གོས་གསར་གྱོན་པ་དང་རྒྱན་སོགས་འདོགས་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ལས་ཕལ་མོ་ཆེ་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་བྱི་ཕག་གཉིས་ཀྱི་བླ་གཟའ་དང་གླང་དང་འབྲུག་ཁྱི་གསུམ་གྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་དེ་བཞིན་ཉིན་དེར་མཁར་གྱི་གནམ་སྒོ་ཁེལ་བས་ཁང་པ་སྤོ་བ་དང་མཁར་ལས་འགོ་འཛུགས་གནང་མི་རུང་ལ། ཀླུ་གཏོར་ཡང་ཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བར་འཛེམ་དགོས་ཀྱི་འདུག་གཟའ་འཁོར་འདིའི་ནང་བོད་ཚེས་20བར་བུམ་སྟོང་ལྷོ་རུ་ཁེལ་བས་ལས་དོན་ཆེ་ཕྲ་སྤྱི་ལ་འཇུག་དུས་བུམ་སྟོང་ཁེལ་བའི་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།